ལོ་གཅིག་སྒུག་བྱས་དུས་ཚོད་ཡུན་རིང་པོ་ཅིག་བཀག་གི་མེད། ཐོག་མ་དེ་ལ་ང་དང་ངའི་ནང་མིའི་ཐོག་ནས་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ང་དང་ངའི་ནང་མི་ཆ་ཚང་ང་ཚོ་ད་ལྟ་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཐང་པོ་ཡོད་པའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ངེད་ཀྱི་རྟགས་མཚན་ལྟ་དཔྱད་བྱེད་ཡ་གཅིག་པོ་ཡིན། བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ག་ཟེར་ན་ཁ་སང་ང་ཐ་མ་ཐད་ཀར་རྒྱང་སྲིང་འགྲོ་རྒྱུ་འདི་སྒང་ལོགས་ལ་ངག་དབང་མཁྱེན་རབ་ལགས་བྱས་བསྟན་འཛིན་ལུང་རྟོགས་ལགས་ཕེབས་ཡོད་རེད། ཨ་ནི་ཕེས་བུག་གི་ད་ལྟ་བར་དུ་འདི་ངའི་ཐད་ཀར་རྒྱང་སྲིང་འདི་མ་ཕེས་བུག་པ་ལ་བཀྲམ་མི་འདུག་བཀྲམ་གྱི་མི་འདུག་གང་ཟེར་ན་ཧ་གོ་མ་སོང་། རྒྱུ་མཚན་འདྲ་བོ་འདི། ད་ཁོང་ཚོ་གིས་ད་ལྟ་ལྟ་གི་ཡོད། བཀྲམ་གྱི་ཡིན་བྱས་བྱས་བྲིས་བཞག་པ་མ་གཏོགས་མ་བཀྲམ་མི་འདུག་སོང་ཙང་འདི་ཡས་ངེད་ཀྱིས་འདི་ཡས་ད་ལྟའི་ཕེས་བུག་ནང་ལ་བཀྲམ་གྱི་ཡོད་མེད་ངལ་གསོ་ཁང་ཡིན། སོང་ཙང་ཡུན་རིང་པོ་ཞེ་དྲག་བཀག་གི་མེད། ཨ་ནི་རྣམ་པ་ཚོ་ལ་ཡ་ཞུ་འདོད་རོ་འདོད་པ་རོ་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ནི་ད་ལྟ་ཐུག་ཐུག་ནང་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། བོད་སྤྱི་པའི་རང་དང་བོད་བསྟན་པ་ཆབ་སྲིད་གཉིས། ཨ་ནི་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས། སྤྱི་ཚོགས་ངོ་དེབ་ནང་ལོགས་ལ་གོ་རྟོགས་སྤེལ་ཡ་ལ་བསམ་ཚུལ་བཤད་ཡ་ལ་བཞག་པ། ཨོ་དོ་བྱས་ནས་འགྲོ་བསྡད་པ་ཡིན། ད་ཨ་མདའ་ཡུན་རིང་པོ་རྗེས་ལ་ད་ཨ་མདའ་བདམས་ཐོན་གྱི་སྲིད་སྐྱོང་ཧམ་པ་ཚེ་རིང་ཨ་ནི་ཨ་རི་དང་ཁེ་ན་ཌ་ཕེབས་བྱས། ཨ་ནི་ཁོ་རང་གིས་ཨ་རི་དང་ཁེ་ན་ཌ་གཞུང་གི་མི་སྣ་གལ་ཆེན་དོན་ཆེན་མཉམ་དུ་བཀའ་མོལ་གནང་བསམ་ཚུལ་བཤད་པ། ད་ཡུན་རིང་པོ་རྗེས་ལ་རྡ་རམ་ས་ལ་ཕེབས། ཨ་ནི་ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་འཐབ་རྩོད་པ་ཟེར་ན་མི་འདུག་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་དགོངས་པ་བཞེས་བསྡད་མཁན་རྩོམ་པ་པོ་ཚོ་བྱས། མི་སྣ་སྐད་གྲགས་ཆེན་པོ་གོ་བྱས། མི་སྣ་སློབ་སྦྱོང་ཡོད་མཁན་ཚོ་འཇམ་སིལ་སིལ་འདྲ་བོ་བཞུགས་བསྡད་ཡོང་དུས་རང་ཉིད་སོ་སོ་ནང་ནས་ཚོར་བ་འདྲ་བོ་ག་རེ་སླེབས་ལབ་པ་ཡིན་ན། ཨ་འོ་ཕ་ཚན་རྒྱ་ནག་འདི་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ས་རེད་བསམ་ས་འདྲ་བོ་ཅིག་གི་ཚོར་བ་སླེབས། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན་དུས་རྟག་ཏུ་བོད་འདི་རྒྱ་ནག་གི་ཆ་ཤས་མིན་པ་དང་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཅིག་ཡིན་པ་ཁས་ལེན་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས། ད་ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། ཨ་ནི་ལྷག་པར་དུ་བཙན་བྱོལ་ནང་ལ་བཞུགས་བསྡད་མཁན་གྱི་རྩོམ་པ་པོ། དེ་ག་ནང་བཞིན་གྱི་སློབ་སྦྱོང་ཡོད་མཁན། དེ་ག་ནང་བཞིན་གྱི་ཆབ་སྲིད་ལ་ཡང་གོ་རྟོགས་ཡོད་མཁན། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡང་ཞེ་པོ་ཅིག་བརྩི་བཀུར་བྱེད་མཁན་ཡིན་བྱས་ནས་གསུངས་བསྡད་མཁན་ཚང་མ་ལོ་འཇམ་སིལ་སིལ་འདྲ་བོ་བཞུགས་བསྡད་ཡོང་དུས། ད་ཕ་ཆེན་ཕ་ཆེན་རེད་བ། ང་དང་ང་འདྲ་བོ། སྤྱི་ཚོགས་ནང་ལོགས་ལ་ཕོ་རོག་དཀར་པོ་འདྲ་བོ་བྱས་ནས་རེ་ཟུང་ཅིག་དོན་ཡོད་ཅིག་སྐད་བརྒྱབ་བསྡད་པ་ཡིན་ན། ཁོ་ཕན་ཡོན་འདྲ་བོ་ཅིག་ཨ་ཡོད་ན་བསམ་ས་འདྲ་བོ་ཅིག་དྲན་གྱི་འདུག་སོང་ཙང་སོ་སོ་འདྲ་བོ་ཅིག་ཡིན་ན། དེ་འདྲའི་ཅིག་གི་གཞུང་ཅིག་དང་དེ་འདྲའི་ཅིག་གི་མི་སྣ་ཚོ་ལ་དུས་རྟག་ཏུ་རྒྱབ་སྐྱོར་བྱེད་ཀྱི་མེད། བྱེད་དགོས་ཡ་གི་རྒྱུ་མཚན་མེད། ད་དུང་ཡིན་ན་བྱེད་མེད། མ་འོངས་པ་ལ་ཡིན་ན་དེ་འདྲའི་དྲང་འདྲ་ཚོ་ལ་དུས་རྟག་ཏུ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་བསམ་བྱས་བྱས་ཞུ་ཡ་གཅིག་དང་། ཨ་ནི་ད་རིང་ནས་བཟུང་ནས་རེད་བ། ཧ་ལམ་འདིའི་རྗེས་ལ་བརྙན་ཐུང་གཅིག་ཐད་ཀར་རྒྱང་སྲིང་ཞིག་འགྲོ་གི་ཡིན། དེ་ནས་དེའི་རྗེས་ལ་ད་བོད་སྤྱི་པའི་དང་བོད་བསྟན་པ་ཆབ་སྲིད་གཉིས་དང་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་སྐུ་ཚབ་མཚོན་པ་གི་ཨ་ནི་ཕྱག་ལས་གནང་ཡ་དེ་ཚོ་ཏོག་ཙམ་ཅིག་གི་ད་རྒྱང་བསྒྲགས་འདྲ་བོ་ཅིག་བཞག་ན་མ་གཞི་ཨ་ནི་འདི་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་མི་འདུག་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད། ཡིན་ནའི་རྦད་ཁོ་ར་མཚམས་བཞག་གི་ཡིན། འདི་འདྲའི་རྩ་བ་རང་ནས་ལབ་ཀྱི་མེད། རྩ་བ་རང་ནས་བཞག་གི་མེད་རེད་བ། དེ་དང་མཉམ་དུ་ལ་ད་རིང་གི་ཐད་ཀར་རྒྱང་སྲིང་འདི་བརྒྱུད་ནས་ད་ལྟ་དར་ནག་ཚོ་གིས་ངའི་བརྙན་ཐུང་འདི་འདྲའི་མང་པོ་ཅིག་ཡར་གཏུབ་མར་གཏུབ་བྱས་བྱས་བཀྲམ་བསྡད་ཀྱི་འདུག་བ། ག་ཚད་བཀྲམ་ཡ་ཡོད་ན་རྣམ་པ་ཚོ་བཀྲམ་རོགས་བྱེད། ང་འདྲ་བོ་མི་གཅིག་ལ་ཁྱད་པར་སྤུ་ཙམ་ཅིག་མེད། ད་དུང་ག་ཚད་བཀྲམ་ཡ་ཡོད་ན་བཀྲམ་རོགས་བྱེད། རེད་བ། མཚམས་མཚམས་ལ་ངེད་ཀྱིས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས། བོད་བསྟན་པ་ཆབ་སྲིད་གཉིས་སྒང་ལ་གོ་རྟོགས་སྤེལ་གྱི་རེད། མཚམས་མཚམས་ལ་ང་རང་སྒེར་དོན། ང་རང་སྒེར་གྱི་ཨ་ནི་དམིགས་ཡུལ་བྱས་བྱས། ངོ་དེབ་ནང་ལོགས་ལ་ཚོར་བ་འདྲ་བོ་ཞིག་སྤུངས་བསྡད་ཀྱི་ཡོད་རེད། སོང་ཙང་ད་རིང་གི་བརྙན་ཐུང་འདིའི་བརྒྱུད་ནས་ང་འདྲ་བོ་མི་གཅིག་མི་དཀྱུས་མ་གཅིག་བོད་པ་དཀྱུས་མ་གཅིག་ཨ་ནི་ སྤྱི་ཚོགས་ནང་ལོགས་ལ་འབུར་འཇོམས་བཏང་ཡ་ཆེད་དུ་ལ་ནག་པོ་བཟོ་མཁན། སོ་སོ་རང་ཉིད་སོ་སོའི་ངོས་ནས་ནི་བརྒྱ་ཆ་60་ནས་80་བར་དུ་ནང་ལོགས་ལ་མི་འདི་ཚོ་གིས་ང་སྐྱེལ་བཞག་བསམ་ས་ཅིག་གི་རྩིས་འདྲ་བོ་ཐིག་ཐིག་བསྡད་ཀྱི་ཡོད། ད་ལྟའི་བརྒྱ་ཆ་20་གི་སྐར་མ། ད་ལྟའི་བརྒྱ་ཆ་20་འདི་རྩིས་མ་ཐིག་པ་འདི། བརྒྱ་ཆ་20་འདི་ག་རེ་རྩིས་ཐིག་ཡ་ཆེད་དུ་བརྒྱ་ཆ་100་ཐམ་པ་ད་དཔང་རྟགས་དང་ཐོག་ནས་མི་འདི་དང་འདི་གིས་ཨ་ནི་ཁྱོད་རང་འབུར་འཇོམས་བཏང་ཡ་ཆེད་དུ་ལ་ཨ་ནི་ཁྱོད་རང་ནག་པོ་བཟོ་ཡ་ཆེད་དུ་ལ་འདི་ཚོ་གི་ལག་པ་འདུག་བྱས་བྱས་དཔང་རྟགས་དང་བཅས་བྱས་སུ་གིས་སྤྲད་ཀྱི་ཡོད་ན་རེད། སུ་གིས་སྤྲད་ཀྱི་ཡོད་ན་རེད། སུ་གིས་ད་འདི་ནང་ལོགས་སུ་ལ་འདུག་ཚང་མ་ཡོད་ད། སུ་གིས་སྤྲད་ཀྱི་ཡོད་ན། མི་འདི་ཚོ་འོག་ལ་མི་ཚེ་གང་ཟག་སོ་སོ་གིས་ག་རེ་བྱེད་དགོས་འདུག་ན་བྱེད་ཀྱི་ཡིན། རྩིས་སྤྲད་ཚར་བའི་དཔང་རྟགས་དང་བཅས་པའི་གི་མི་འདི་གིས་ཁྱོད་རང་སྐྱེལ་བཞག་བྱས་བྱས་དཔང་རྟགས་དང་ཆ་ཚང་ཅིག་རག་པའི་ཉིན་མོ་འདིར། ཨ་ནི། ད་དེ་རིང་སྤྱི་ཚོགས་ངོ་དེབ་བརྒྱུད་བྱས་ང་མང་པོ་ཞིག་བཤད་ཀྱི་མེད་རེད་བ། དེའི་ཉིན་མོ་འདི་ནས་ཨ་ནི་ལྟ་རྒྱུ་རེད་རེད་བ། འདི་ངས་གསལ་པོ་ཞིག་ལབ་ཀྱི་ཡིན། ད་ཨ་འདི་ཡིན་ན་གསལ་པོ་ཞིག་ལབ་ཀྱི་ཡིན། ད་འདི་ཡིན་ན། སོང་ཙང་དར་ནག་ཚོ་གིས་འདིའི་བཀྲམ་རོགས་བྱེད་ཁྱོད་རང་ཚོ། རེད་བ། ད་ལྟ་ང་རང་བརྒྱ་ཆ་80་ཐམ་པ་འདི་མི་འདི་ཚོ་གིས་སྐྱེལ་བཞག་བསམ་བསམ་འདྲ་བོ་དྲན་བསྡད་མཁན་འདི། མི་འདི་ཚོ་དྲན་ག་བ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ག་བ་བསྡད་ཀྱི་འདུག་ག་རེ་འཐུང་གི་འདུག་ག་རེ་ཟ་གི་འདུག་སུ་མཉམ་དུ་སྐད་ཆ་བཤད་ཀྱི་འདུག་འབྲེལ་བ་བྱེད་ཀྱི་འདུག་བརྒྱ་ཆ་100་ཐམ་པ་བཀྲུངས་ནས་འགྲོ་བསྡད་ཡོད། ཁྱོད་རང་ཚོ་གིས་ང་བཀྲུང་གི་ཡོད་ཀྱི་རེད། སོང་ཙང་། འདི་དེ་ངས་གསལ་པོ་ཅིག་ལབ་ན་བསམ་བསམ་འདྲ་བོ་ཅིག་དྲན་སོང་། དེ་ནང་བཞིན་ཅིག་གིས། ད་ལྟ་ཐུག་ཐུག་སུད་སི་ནང་ལ་སུད་སི་གི་ཁྲིམས་འཁྱེར་ནས་བསྡད་པ་ཡིན། བརྒྱ་ཆ་100་ཐམ་པ་དཔང་རྟགས་རག་པའི་ཉིན་མོ་དེ། འོ་ད་སོ་སོ་གི་མི་ཚེ་ལ། སོ་སོ་གི་དགའ་པོ་ཉེ་པོ། སོ་སོ་གི་སྤུན་སྤུན་ཀྱག་སོ་སོ་གི་སྐྱེ་དམན་བུ་ཕྲུག་ཨ་ནི། ད་ག་རེ་བྱེད་དགོས་དགོས་ན་བློས་བཏང་ག་རེ་བྱེད་དགོས་འདུག་ན། ཏན་ཏན་ཁོ་ར་བྱེད་ཀྱི་ཡིན། སྐབས་དེ་དུས་ཕྱི་འཐེན་རྩ་བ་རང་ནས་མེད་བྱས་ནས། དེ་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡིན་ད། མི་དེ་ཚོ་གྲས་སྤྱི་ཚོགས་ནང་ལོགས་ལ་ག་འདྲས་སྤེ་ར་མ་བཟོ་དགོས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་འདི་ཚོ་གི་ངོ་གདོང་དང་འདི་ཚོ་གི་དམིགས་ཡུལ་དང་འདི་ཚོ་གི་གྲུབ་ཆ་དེ་ག་འདྲས་སྟོན་དགོས་ཀྱི་འདུག་བརྒྱ་ཆ་100་ཐམ་པ་སྟོན་ཡ་ཡིན། བརྒྱ་ཆ་100་ཐམ་པ་སྟོན་ཡ་ཡིན་ད། སོང་ཙང་འདི་ཚོ་ངེས་པར་དུ་དར་ནག་ཚོ་གི་འདི་ཚོ་ཡི་བཀྲམ་རོགས་བྱེད། ཁྱོད་རང་ཚོ་གི་སྐད་འཕྲིན་འདི་ཚོ་ནང་ལོགས་ལ་འདི་ཚོ་ཡི་ངེས་པར་དུ་ཁྱོད་རང་ཚོ་གི་བཀྲམ་རོགས་བྱེད་བྱས་ནས་འབོད་སྐུལ་ཞུ་ཡ་ཡིན་རེད་བ། ཨ་ད་ཁྱོད་རང་ཚོ་གི་བརྙན་ཐུང་ཅིག་བཏང་གི་འདུག་བ། དེ་ནང་བཞིན་བརྒྱ་ཐམ་པ་སྟོང་ཐམ་པ་ཁྲི་ཐམ་པ་འབུམ་ཐམ་པ་ག་ཚད་བཀྲམ་ན་ང་སྒེར་གཅིག་ལ་ཁྱད་པར་གཅིག་ག་མེད། ཁེ་ཕན་གཅིག་ག་མེད། གང་མང་མང་བཀྲམ། ཁྱོད་རང་ཚོ་ག་ཚད་བཀྲམ་ཐུབ་ཐུབ་བཀྲམ་རོགས་བྱེད་ཞུ་ཡ། ལགས་སོ། ཨ་ནི་ཚེ་རིང་། ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་གནང་། ད་དེ་མོ་ཊ་དེ་སྐད་གྲགས་དྲགས་ནས། ཨ་ནི་མ་ཤི་ཚེ་རིང་བྱུང་བ་ཡིན་ན། ང་རང་ཚོ་གི་བསམ་དོན། ཨོ་མདུན་ལ་ང་སྐར་མ་གཅིག་ཞུ། ཨོ་མདུན་ལ་རྩ་བ་རང་ནས་གིབ་ཨབ་བྱེད་ཀྱི་མེད་ད། རྩ་བ་རང་ནས་གིབ་ཨབ་བྱེད་ཀྱི་མེད། རྩ་བ་རང་ནས་གིབ་ཨབ་བྱེད་ཀྱི་མེད། བོད་བསྟན་པ་ཆབ་སྲིད་གཉིས་དོན་དག་ལ། སོ་སོ་གི་མི་ཚེ་རེད། སོ་སོ་གི་སྐྱེ་དམན་སྤུ་གུ། སུ་འདྲ་པོ་བློས་བཏང་བྱེད་དགོས་ཀྱི་འདུག་ན་རྩ་བ་རང་ནས་གིབ་ཨབ་བྱེད་ཀྱི་མེད། ཡིན་ནའི། For time being། ཆབ་སྲིད་ལ་དཔག་པའི་གི་ཨ་ནི་སོ་སོ། ད་ག་ལབ་རེད། Regarding the political ཨ་ནི་ཀླའི་མེཊ་གཞི་བཟུང་གི་སོ་སོ་གི་འཁྲབ་དགོས་འདུག་ཨ་ནི་ཊའིམ་བིང་རེད་བ། ང་ཡི་ད་ཕྱི་ཟླ་བདུན་པ་བརྒྱད་པ་དེ་ཚོ་དེ་ནང་ལ་གུང་སེང་གི་སྐབས་ཡིན་འདུག་ཨ་ནི་ཕྱི་ཟླ་བདུན་པ་བརྒྱད་པ་སྤུ་གུ་ཚོ་སྐྱེ་དམན་ཚོ་ཚང་མ་གུང་སེང་བྱེད་ཡིན་འདུག་ཨ་ནི་དུས་ཚོད་མང་ཆེ་བ་སྐྱེ་དམན་དང་སྤུ་གུ་ལ་ཡར་སྤྲད་དགོས་བསམ་ས་རོ་ཅིག་དྲན་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་གིབ་ཨབ་ལབ་ཡ་དེ་ངེད་ཀྱི་ཧིས་ཊི་རི་དང་ངེད་ཀྱི་ཌིག་ཤ་ནེ་རི་ནང་ལོགས་ལ་རྩ་བ་རང་ནས་མེད། རྩ་བ་རང་ནས་སྤྲད་ཀྱི་མེད་རེད་བ། ཡིན་ན་ངེད་ཀྱི་ང་མི་ཚེ་ལ་ཡང་ནག་པོ་བཟོ་ཡ་ང་འདྲ་བོ་མི་དཀྱུས་མ་གཅིག་མ་འོངས་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཅིག་གི་དཀའ་ངལ་མ་འཕྲད་ཡ་ཆེད་དུ་ལ། དངོས་གནས་དྲང་གནས་ལམ་ལུགས་ཅིག་ཏན་ཏན་ཁོ་རང་ང་བཟོ་གི་ཡིན། འདི་ངས་བརྒྱ་ཆ་100་ཐམ་པ་བཟོ་གི་ཡིན། རེད་བ། བཟོ་ཐུབ་ཀྱི་ཡོད་ན་འདྲ། བཟོ་ཐུབ་ཀྱི་མེད་ན། གང་ལྟར་ངའི་ངོས་ནས་ནི་གོམ་པ་ཏན་ཏན་སྤོ་གི་ཡིན་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། སྐུ་གཟུགས་བདེ་པོ་ཡོང་བའི་རེ་བ་ཡོད། ཡིད་ཆེས་ཡོད། ཨ་ནི་དེ་རིང་གི་བརྙན་ཐུང་དེ་ཕེ་སི་བུག་གི་བཀྲམ་གྱི་ཡོད་ན་མེད་ན་ཧ་གོ་མ་སོང་། བཀྲམ་གྱི་ཡོད་པ་ཡིན་ན་ནི་ཐུགས་རྗེ་ཆེ་རེད། བཀྲམ་གྱི་མེད་པ་ཡིན་ན་ཐུགས་རྗེ་ཆེ་རེད། ད་གང་ལྟར་ངེད་ཀྱིས་བཤད་དགོས་ཡ་དེ་ཚོ་ཆ་ཚང་བཤད་ཚར་བ་ཡིན། ཨ་ནི་གང་མགྱོགས་མགྱོགས་རྣམ་པ་ཚོ་མཉམ་དུ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡང་ང་རང་ཚོ་མི་སྣ་གལ་ཆེ་དོན་ཆེན་གཅིག་མཉམ་དུ་ལ་ཨ་ནི་ཐད་ཀར་རྒྱང་སྲིང་གཅིག་ཉི་མ་གཅིག་གཉིས་རྗེས་ལ་བཟོ་ཡ་ཡིན་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།